གྲོ་སྙོག་ལས་ཉར་བུ་ཨ་རོ་ཕེ་བུ་བུ་ར། མདོ་དབུས་མཐོ་སྒང་དུ་ཆེས་ཐོག་མར་དར་བའི་སྲིན་མོའི་རམ་ཤན་གྱི་འཐུང་ཆ་སྟེ། མངར་ལྕེ་མེད་པ། ཞག་རྩི་མེད་པ། རྫས་སྦྱོར་མེད་པ་སོགས། ཆང་འདིའི་ཐིགས་པ་རེ་རེ་ཡང་དྭངས་གཙང་ལྷད་མེད་ཀྱིས་གྲུབ་ཡོད། ཨ་རོ་ཕེ་བུ་བུ་ར། བོད་པའི་སྦི་རག་གྲོའི་མྱུ་གུ་དང་ནས་བསྙལ་བ། བོད་ཀྱི་ཆེས་ཐོག་མའི་བསུབ་མེད་ཀྱི་སྦི་རག་སྟེ། མངར་བཅུད་མེད་པ། ཞག་རྩི་མེད་པ། རྫས་སྦྱོར་མེད་པའི་སྦི་རག་དྭངས་གཙང་ལྷད་མེད་ཀྱི་སྦི་རག་བོད་པའི་བུ་ཆུང་བཀྲ་ཤིས། གྲོ་སྙོག་ལས་བསྙལ་བའི་ཨ་རོ་པོ་པི་བུ་ར། མདོ་དབུས་མཐོ་སྒང་གི་ས་ཆ་རུ་ཆེས་ཐོག་མར་དར་བའི་སྲིན་མོའི་རང་བཞིན་གྱི་འཐུང་ཆ་སྟེ། མངར་བཅུད་མེད་པ། ཞག་རྩི་མེད་པ། རྫས་སྦྱོར་མེད་པ་སོགས་ཆང་འདིའི་ཐིགས་པ་རེ་རེ་ཡང་དྭངས་གཙང་ལྷད་མེད་ཀྱིས་གྲུབ་ཡོད། གངས་རི་དཀར་པོ་ལ་ཕུལ་བའི་དྭངས་གཙང་ལྷད་མེད་ཀྱི་བདུད་རྩི་ཟེགས་མའི་མཆོད་པ་སྟེ་ཨ་རོ་པོ་པི་སྦི་རག་ཡ་གྲོགས་པོ་རྣམ་པ། སྦི་རག་མཆོད་འདོད་ན་ཨ་རོ་པོ་པི་སྦི་རག་འདི་མཆོད་དང་། འདི་ལ་ཤ་ཚིལ་སོགས་ཀྱི་ཞག་རྩི་མེད་ལ། མངར་དང་རྫས་སྦྱོར་གྱི་ལྷད་སྐྱོན་ཡང་མེད། འདི་ནི་གཟུགས་པོའི་འཕྲོད་བསྟེན་ལ་གནོད་འཚེ་ཧ་ཅང་ཆུང་བའི་འཐུང་བྱ་ཞིག་རེད། ད་དུང་དེ་མི་ཚད་ཨ་རོ་པོ་པི་སྦི་རག་ནི་ཁ་ལ་ཞིམ་མངར་ཆེ་ཞིང་། ཁོག་ལ་གཟི་དུག་ཆེ་བ། འཐུང་ན་ཁྱེད་ཀྱི་འཚོ་བ་ལ་ངེས་པར་སྤྲོ་བ་སྟེར་ཐུབ། རང་མཐོ་ས་མཐོ་ཡུལ་ནས་གངས་ཆུ་གཙང་མའི་གྲོགས་ཅན། ངན་མོ་ལས་ཆུ་ཟོས་པའི་ཕ་ཡུལ་ནས་ཀྱི་སྦི་རག་སྦི་རག་ནང་གི་མཆོག་ཡིན་ནས་མཆོག་ནང་གི་ཕན། ཁ་སྐོང་ཡིད་ལ་མི་ཆུ་འདང་ཁ་བར་དུ་གཙང་དག་ཁྲོད་དུ་མང་པོའི་དགའ།